ཨང་ཀལ་ཀུལ་ལ་ཅིག་ལ་ཡ་ལི། ཨང་ཀལ་ཀུལ། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། རའིས་འོ་ཅི་ཀན་ང་ཚོ་ཅི་ཟ་ཡ་ཅི་ཀན་ཀ་རི་ལ་འོ། ཅི་ཀན་ཀ་རི་ལ་ཡོད། ང་ཚོ་འདི་ཧི་མ་ཅ་ལི་ཊའིབ་དུ་ཅི་ཡ་ཡ། རའིས་རའིས། འོ་འདི་ར་ཨ་ནི། ཅ་ཝལ་ཅི་ཀན་རའིས། ཅ་ཝལ་ཅི་ཀན། ཅི་ཀན་ཅ་ཝལ་ཡོད་ར། རི་ཌིམ་ཀེ་ཧྥེ་རེད། ག་རེ་རེད། ཌ་བ་ནི་ཌ་བ་ར་མ་ཟི་མ་ཅི་ཀན་ཅ་ཝལ། ཅི་ཀན་ཀ་རི་ལོ་ག་རེ་རེད་བ། ཨ་ནི་ཇེ་ལོ་ག་རེ་ཡོད། རི་ཌིམ་ཀེ་ཧྥེ་ཞིག་ད་ལ། དེ་ལ་ཕྱི་ལོགས་བིའུ། ཝའོ། སྙིང་རྗེ་ལ་བིའུ་ཡུལ་སྙིང་རྗེ་མོ་འདུག་ད་ལྟ་དེ་སྨུག་པ་སྨུག་པར་འདུག་དེ་ནས་ཡང་ཨེན་ཊྲེན་སི་རེད་ཤག་དེ་ནས་ཡང་འཛུལ་ར། ཨ་ནི་དེ་ལ་རྐུབ་བཀྱག་དང་ཊེ་བལ། ཨ་ནི་ཊི་ཝི་འདུག་ར། ཨ་ནི་དེ་བཱཐ་རུམ། ཨ་ནི་དེ་ཀི་ཆེན། ཨ་ནི་དེ་ལ་བེཌ་གཅིག་འདུག་ཕེ་མི་ལི་ཆ་ལེན་ན་ཡུལ་ཡག་པོ་འདུག་ཡ་རུམ་འདི། དེ་ལ་བེཌ་རུམ་གཅིག་འདུག་ར། ཨ་ནི་ཀི་ཆེན་དང་ཚང་མ་འདུག་ར། ཨིན་ཌག་ཤན་དང་ཚང་མ་འདུག་ང་ཚོ་དེ་ད་ལྟ་ཆ་ལྔ་ཡིན་པ་ཅག་ང་ཚོ། ཨ་ནི་དེ་ནང་ལ་རུམ་གཅིག་འདུག་ཁྱིམ་ཉག་དེ་རུམ་གཅིག་འདུག་ར། ཨ་ནི་དེ་ལ་སོ་ཕ་བསྡད་ས་འདུག་ཨ་ནི་དེ་ཅོ་སའི་ལ་ཀ་བོར་ཌི། ཨ་ནི་ཤེལ་སྒོ་འདུག་ར། ད་ནང་ང་ཚོ་ཕྱུ་པ་སྐམ་ཤག་དང་ཧ་ལས་ན་ཡང་ཕྱུ་པ་ཡ་འདི་ཆགས་སི་ཡ། ཕྱུ་པ་རློན་པ་ཆགས་ས་འོ་དེ་གི། ཝའོ། འདི་ཅི་ཧོ་ཊེལ་ག་ཅི་བིའུ་ཡུལ་སྙིང་རྗེ་མོ་འདུག་ཁྱེད་རང་ཚོ་ལྟ་ལོ་བིའུ། གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས། ཨ་ནི་རུམ་གཅིག་ག་ཅིག་སྒོ་དེ་ནས་ནི་ཡོད་རེད། ཨ་ནི་རུམ་གཅིག་ག་ཅིག་སྒོ་དེ་ནས་ནི་ཡོད་རེད། ཁྱིམ་ཉག་ཧ་ཁྲ། ཨོ་དེ་དེ་བིའུ་དེ་མཐོང་ནི་ཡ་ང་ཆུ་ཊི་ཡ་ཨེགས་ཊེན་ཌི་བྱེད་ངེས་འགྲོ་སི་ཡ། གནམ་གྲུ་ཊི་ཀེ་ཊི་ཏོ་མེད་ན་ད་ཡ་ང་ཆུ་ཊི་ཨེགས་ཊེན་ཌི་བྱེད་སར་ཡ། ཨེན་ཌིང་བྱུང་ད་མ་ད་ད། ཡུལ་ཁུ་སིམ་པོ། ཀོ་ཊ་ཨ་མེ་རི་ཀ་ལ་འགྲོ་འདུག་སེང་ང་མོམ་བེ་རོ། སན་ཇི་ཏར་གྱི་གྲོགས་པོ་རུ། མི་ཚེ་རིང་ལེན། མི་ཚེ་ཞྭ་མོ་ཡོ། མི་ཚེ་རིང་མང་པོ་འདུག་མི་ཚེ་རིང་འགྲོ། ཧི་རོ་འགྲོ་མི་འདུག་ཧི་རོ་རོ། ང་རོ། 90། 2003་4་དུ་མུམ་བེ་ལ་ང་རོ་ཕྱིན། སན་ཇི་ཏར། སན་ཇི་ཏར་ང་གྲོགས་པོ་རུ། སན་ཇི་ཏར་ངའི་སྲས་པོ་སོང་། གྲོགས་པོ། ཁོ་ཁང་པ་མཐོང་བ་མི་འདུག་ཨང་ཀལ་ཀུལ་ལ་གཅིག་ལ་ཡ་ལི། ཨང་ཀལ་ཀུལ་ང་ལ་ད་སྒོར་མོ་200་300་ཞིག་ཌོ་ལར་ད་རྒྱ་གར་པེ་ཤ་མང་པོ། རྒྱ་གར་པེ་ཤ་སྒོར་མོ་8་ལ་རོ། ཊོ་མ་ཊོ་ཀི་ལོ་1་ཚོང་ཀི་ལོ་1་ནི་རག་མི་འདུག་ཌོ་ལར་200་མ་རེད། ཌོ་ལར་1200་ཞིག་བཏང་། གྲོད་ཁོག་མ་ར། ང་ངོ་ཤེས་གྲོད་ཁོག་མེད་ད། ངའི་པར་བཞག་མ་ཡོང་འདྲ་མ་རེད་ལ་ཇོ་རིན་པོ། ང་ད་ང་ཤི་ཚར་ས་ཡིན་ནི། ང་ལ་ཡ་མ་བྱེད་ཡ། ཨོ་རིན་ཆེན་མར་གི་ཨོ་རིན་ཆེན་ང་ཤི་ཚར་རོ། སུ་རེད། ཨང་ཀལ་ཀུལ་སུ་རེད་ནི། སུ་ཡིན་ནི། ཉང་མེ་ངའི་པར་ལུག་རབ་སི་མར་ད། ང་ཨ་མ་གྲོངས་ས་2003་ལ། འདི་ང་ར་སི། ཅོ་ཅོ་ཡི་དེ་ལག་ཤེས་ངན་པ་ཡོད་ལ་སི་ར་དེ་བསྟན་སྟེ། འདི་རྫིག་པོ་བྱས། ཡག་པོ་དཔེ་བཟོས་ཤག་ཡོད་ཡག་པོ་བཟོས་ཤག और मुंबई में राज करता है लगता है। अक्खा संजीदा ने गाँव में मर्दी। གཞས་བཏང་། གཞས་བཏང་ལ། དང་པོ་ངས་རང་ཚོ་ལ་བིའུ་སྟོན་ཚར་ཡོད། ཝའོ། བིའུ་ཡོད་སྙིང་རྗེ་མོ་འདུག་ད། སྙིང་རྗེ་སྙིང་རྗེ་མོ་འདུག་ད་ལྟ་ཉི་མ་ཤར་ན་འདི་ལས་སྙིང་རྗེ་མཐོང་གི་རེད་ཡ།